ཁྱེད་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་དབང་ང་གཉིས་མུཌ་སླེབས་བྱས་ནས་ཨ་ནི་དེ་ལ་སོག་སོག་ཅིག་བསྡད་རོ། རེད། འོ་ད་ཡང་དེ་ལས་ Angels Inn ལབ་ཅིག་འདུག་ཟ་ཁང་ད་ལྟ་རྡ་ཤོད་འགྲམ་ཚུགས་སུ་འདུག་རོ། འོ་དེ་ལ་ང་ཚོ་བསྡད་རོ། རྣམ་པ་ཚོ་ལ་ད་ལྟ་ང་ཚོ་རུམ་འདི་འདི་རེད་ཤག་504་རེད་འདུག་འོ། ཨ་ནི་གསང་སྤྱོད་འདྲ་འདྲ་ཞིག་འདུག་བྱས། དེ་ཨ་ཅོ་ཤ་བ་བྱས། ཡ་ཅོ་ཞིག་འདུག་ནི། ཤ་ཝར་འདི་རེད་ཤག་འདི་ལ་ཤམ་པུ་འདུག་ཨེ་གི། ཨ་ལེ་འདུག་འདུག་ཤམ་པུ་འདུག་ཤ་ཝར་བྱས། སོབ་སོ་རེད་ཤག་ད། ཨ་ནི་གཟུགས་པོ་བཀྲུས་ཕྲེ་ཤ་ཨབ་བྱས། སྤྱན་ཐུག་ར། ཤམ་པུ་འདི། དཀའ་ལས་ཁག་ས། ནི་ད་རིང་ང་ཚོ་རྒྱུན་རིང་པོ་བསྡད་མ་རེད། ད་ཡང་ཉི་མ་མཚན་གཅིག་མ་ཞིག་འདུག་ཞིག་བསྡད་མ་རེད་རོ། འདི་ལ་བསྡད་ད་ལྟ་ཏིས་ཅིག་ནི་ཕྲེ་ཤ་ཨབ་བྱས། ཨ་ནི་མ་ད་ལྟ་ཆུ་ཏིས་རྒྱག་དགོས་བསམ་སོང་། ད་ཡང་འགོ་ཚུགས་ཡོད་མེད་ད། རྡ་རམ་ས་ལ་གནམ་གཤིས་ཧ་གོ་ཡོད། ཏིས་ལམ་སང་འཐིབས་ཆོག་ཆོག་ཆར་པ་རྒྱག་ཆོག་ཆོག་ཉི་མ་ཤར་ཆོག་ཆོག་ཅིག་ཡོད། ད་ལྟ་འདུག་ད་རོ། གནམ་གཤིས་འཐིབས་བསྡད་ཤག་རོ། ཡིན་ནའི་ལས། ཨ་ནི་ད་ལྟ་ང་ཚོ་བསྡད་ས་འདི་Angels Inn ལབ་ཞིག་འདུག་སྤྱིར་བཏང་ད་དེ་ལ་བོད་པ་མང་པོ་འགྲོ་ཞིག་སླེབས་ཡོད་ས་རེད། ནི་ཁོང་ཚོ་གི་ཕལ་ཆེར་རུམ་ལ་མཚན་གཅིག་ལ་སྒོར་མོ་2500 2800་དེ་འདྲ་འགྲོ་ཅིག་རེད་ཤག་རོ། དེ་ལ་ཁོང་ཚོ་གི་ཞོགས་ཇ་མཉམ་དུ་འདུག་ཨ་ནི་ཆུ་རྒྱག་ས་བྱས། འོ་འདི་ཡག་པོ་འགྲོ་ཞིག་མཐོང་སོང་། གཞན་པ་རུམ་འདི་འགྲམ་འདི་བ་ལ་རུམ་འདུག་རོ། ཁོང་ཚོ་གི་མང་ཆེ་བ་སྒོར་མོ་2000་ལ་ཡོད་འདུག་འོ་འདི་ནང་ལོགས་ལ་ཆུ་རྒྱག་ཡོད་མ། ཨ་ནི་ཁ་ལག་ཡང་མི་འདུག་རོ། སོང་ཙང་འདི་ཀམ་པེར་ཕར་ཚུར་བསྡུར་བ་ཡིན་ན་ཡང་དེ་ལ་ཏིས་ཅིག་ངེད་ཀྱིས་ཡག་པོ་འགྲོ་ཞིག་མཐོང་སོང་། དེ་ད་ང་ཚོ་ད་ལྟ་ཏིས་ཅིག་ཆུ་རྒྱག་འགྲོ་ཡོད། ད་ཡིན་ནའི་ལས་ད་གནམ་གཤིས་འདི་ཡང་འགོ་ཚུགས་མི་འདུག་ད་དེ། གནམ་གཤིས་འདི་རེད་ཤག་དེ་སྨུག་པ་རེད་དོ། ཨོ་ཁེ། ཨ་ནི་གཟུགས་པོ་སྐྱིད་པོ་ཞིག་བསྐྲུན་པ་ཆུ་ཚ་པོ་ཡོད་ཡག་པོ་འདུག་གས། ཨ་ནི་སོབ་སོབ་བྱས་བསྡད་བསྡད་རེད། ང་ཚོ་འདི་བསྡད། ཨ་ནི་མ་ཆུ་རྒྱག་འགྲོ་ཡ་རེད། ཨ་མ་སྐྱོ་ལ། Day two. ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཞོགས་ཀས་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་འདུག་རོ། ཆུ་ཅིག་རྒྱག་དགོས་བསམ་སོང་། དེ་ཟ་ཁང་ང་ཚོའི་ཕུལ་ལི་ཀྲི་ན་ཅིག་ཡོད་སོང་། ཏག་རོ། ཨོ་ཁེ། ད་ང་ཆུ་རྒྱག་ག་སླེབས་རོ། ཡིན་ནའི་ལས། ཆུ་སྔོན་མ་ནང་བཞིན་མི་འདུག་ད་རོ། ཆུ་ཚང་མ་ལྗང་གུ་ལྗང་གུ་འགྲོ་གི་རེད་ཤག་རོ། ཅེ་ག་ལ་ང་དེ་སླེབས་པ་དང་ཆར་པ་རྒྱག་འགོ་བཙུགས་སོང་། ཆུ་སྐྱིད་པོ་བྱས་ནས་རྒྱག་དགོས་བསམ་སོང་རོ། ཡོང་མ་སོང་རོ། ཨ་ནི་ཅི་ག་ལ་ཆུ་རྒྱག་ཡས་ཀྱི་ལའིག་མ་རེད་ཤག་ཆུ་གཙང་མ་ཆད་མི་འདུག་རོ། ཆུ་ཅིག་ག་ལ་འོ། ད་དུས་སྐབས་སུ་ལྗང་གུ་འགྲོ་བྱུང་ཨ། ཅིག་ག་ལ་འོ། ནང་ལོགས་ལ་བཙོག་ཡོད་རྒྱུ་ཨེ་འདྲ་འགྲོ་ཕིལ་བྱེད་འདུག་ར། ཅིག་ག་ལ་ད་ལྟ་ནད་ཡམས་འདི་རྐྱེན་ནས་ར། བསམ་བློ་གཉིས་པ་རང་བཞིན་མེད་འཁོར་གི་འདུག་ཨ་ནི་ཆུ་རྒྱག་མེད་ད། ཨ་འདྲ་འགྲོ་རེད་ཤག་དེ་ར། ང་ཚོ་གི་ས་ཆ་མེན་ཊེན་ཡག་པོ་བྱས་མི་འདུག་ར། སྔོན་མ་ཐེངས་མ་གཅིག་སྔོན་མ་ངའི་བི་ལོག་ནང་ལ་ཡོད་རེད། ང་ཚོ་རོགས་པ་དེ་ཚོ་འགྲོ་དུས་དེ་དེ་ས་སྐྱིད་ཏོག་ཏོག་འགྲོ་བྱས། ཆུ་གཙང་མ་གཙང་མ་འགྲོ་བྱས། ད་ལྟ་ང་ཚོ་གི་ཁ་རང་ལང་ཆ་ལང་རེད་ཤག་དེ། ད། ཨོ་ཁེ། ཨ་ནི་ཡང་ལོ་རང་ཚོ་ཕར་ཝོག་བྱེད་འགྲོ་ར། དེ་ལས་དུས་ཚོད་འཕྲོ་བརླག་མ་བཏང་། ཨོ་ཁེ། ཨ་ནི་ངེད་ཀྱི་ཁོ་རང་ཚོ་རེ་སི་ཊོ་རན་དང་ཟ་ཁང་། ཟ་ཁང་གི་འོག་ལ་ཡུལ་འདི་ཧང་སང་ཡོད་འདུག་ད་ང་ཚོ་སྟོན་པ་ར། དེ། དེ། ག་འདྲ་གི་ལྟ་བུ། ལྕགས་ཤོག་གི་ཚོན་ཁྲ་མང་ཆེ་ལྗང་གུ་དང་དམར་པོ་འདྲ་བོ་རེད་ཤག་ར། ར། ཝའོ། འདི་མཐོང་གི་འདུག་རྣམ་པ་ཚོ། འདི་ད་ལྟ་ང་ཚོ་གི་སི་ཊེ་ཌི་ཡམ་རེད། ཀིར་ཀེཊ་རྩེ་ས་སི་ཊེ་ཌི་ཡམ་འདི་རེད། འདི་ནི་ཡང་ཚང་མ་རྡ་རམ་ས་ལ་བྱས། འདི་ནི་མར་ནོར་བུ་གླིང་ག་དང་ཚོ་བྱས། དེ་གངས་སྐྱིད་དང་། མེན་རྡ་རམ་ས་ལ་འདི་ཡིན་ས་རེད། ཤོད་འདི་འདུག་ཤོད། འདི་ནི་ཡང་དེ་གངས་སྐྱིད་འདི་ནི་ཡང་རོ། ནི་ང་ཚོ་བསྡད་ས་འདི་ཟ་ཁང་། Angels Inn རེད་ཤག་ར། སྔོན་མ་ང་ཚོ་བསྡད་དུས་ཟ་ཁང་ཡག་པོ་རེད་ཟེར། ད་ལྟ་འདི་གམ་ཞིག་གི་ངས་ཁ་ལག་ཡག་པོ་མཐོང་མ་སོང་ར། རུམ་ད་ཨོ་ཙི་ཙི་ཡིན་ནའི་ད། ཁ་ལག་དེ་དེ་གམ་ཡག་པོ་མི་འདུག་ར། ཁ་ལག་ང་ཡ་ལའིཀ་ཡོད་འདི་མ་རེད་ཤག་ཁ་སང་གི་ང་ཚོ་ད་ལྟ་ཁ་ལག་ང་ཡིན་འདི་ར། ཡིན་ནའི་ཁ་ལག་ན་རི་ཅིང་མང་པོ་བྱོས་འོ་དེ་འདྲ་རེད་ཤག་ར། ཨ་ནི་ཆུ་རྒྱག་ས་དེ་ད་ལྟའི་ཆ་ལ་ད་མི་མེད་ཡིན་ན་གང་ཡིན་ན་ཁོང་ཚོ་གི་གཙང་མ་ཡག་པོ་བཞག་མི་འདུག་ར། རུམ་དེ་འདི་སྟ་འགྲིག་ཤག་ད། ཨོ་ཀེ་ཨོ་ཀེ་རེད་ཤག་ཡག་པོ་འདུག་ར། ནི་བིའུ་དེ་ཡང་ཨོ་སྙིང་རྗེ་མོ་རོ་ཚོ་ད་སྟེ། ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་དུས་ཕ་ཕ་ང་ཚོ་རྣམ་པ་ཚོ་རོགས་ཅིག་ཁྲིད་རོགས། ད་ལྟ་ཆུ་ཚོད་6་པ་ཙམ་ཟེར་དོ། ཆུ་ཚོད་7་པ་ཆགས་ཚར་ཤག Let's go. དེ་དེ་ལའིཊ་ཡག་པོ་རོ་ཞིག་ད་དེ་གི། ཌེན་སི་ཆ་ཚང་རེད་འགྲོ་འདི་དེ། ལའིཊ་ནི། ཨོ་ཁེ། ད་གནམ་གཤིས་སྐྱིད་པོ་འདི་འཕྲོ་བརླག་མ་གཏོང་བ་བྱེད་རོགས། ཞོགས་ཀས་འདུག་བྱས་ནས་ཝོག་འགྲོ་ན་ག་འདྲ་འདུག་ར། སོབ་སོབ་བྱས་འགྲོ་ར། ཨ་མ་རླུང་བུ། ཟུར་ཚང་མ་ད་ལྟ་ཨོག་སི་ཇན་རེད་དེ། སྲོག་རླུང་། ཨེས་ག་ཚོད་བར་དུ་འགྲོ་ཐུབ་ཐུབ་འགྲོ་ར་ཝོག་ད་ཞོགས་ཀས་སྔ་མོ་ཡང་མི་ཞེ་དྲག་ཡོད་མ་རེད། འོ་འདི་ཡག་པོ་འགྲོ་ཞིག་འདུག་ད་དེང་སང་ད་ཟ་ཁང་དཔེ་མང་པོ་བཟོས་ཤག་ད་ཟ་ཁང་ག་ལ་བར་ད། འདི་གཡས་གཡོན་ཚང་མ་ད་ཟ་ཁང་རང་ཟ་ཁང་རེད་ཤག་ཆུ་རྒྱག་ས་ད་ཟ་ཁང་ལ་འོ་ད་འདི་ཡ། ད་དེ་ཚང་མ་ད་ཟ་ཁང་མང་པོ་འདུག་ཨ་མ་སྐྱོ་ལ། ངས་བིའུ་ཡག་པོ་ཅིག་སླེབས་ས་དེ་ལ་ཏིས་བཀག་རོགས། ཨ་ནི་ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ཡུལ་ལྗོངས་འདི། མཛེས་པའི་རྡ་རམ་ས་ལ། ཡུལ་ལྗོངས་འདི་སྟོན་དགོས་རོགས། ང་ཕར་ཐག་རིང་པོ་ཞེ་དྲག་འགྲོ་ཡ་མི་འདུག་རོགས། ཆར་པ་རྒྱག་ཆར་པ་སིབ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 ་རྒྱག་འདུག་ཡང་རློན་པ་ཆགས་ན་ཚར་རོགས། ཨ་ནི་ཡང་ང་ཚོ་ཕར་རུམ་ཕྱོགས་ལོག་འགྲོ་རོགས། ཨ་ནི་ད་ལྟའི་ཆ་ལ་ཨ་ནི་རྡ་རམ་ས་ལ་ནང་ལོགས་ལ་ཨ་ནི་ད་ལྟ་ན་ཚ་འདི་ཡང་ཤུགས་ཆེ་རུ་འགྲོ་གི་འདུག་ད། ཨ་ནི་ཁ་སང་ང་ཚོ་བོད་གཞུང་གཡས་གཡོན་དང་མེག་ལོར་ལ་ན་ཚ་གསར་པ་མང་པོ་ཐོན་ཤག་རོགས། ཡིན་ནའི་ལས་ང་ཚོ་ད་ལྟ་མེག་ལོར་ལ་ད་ཅི་འགྲོ་མེད། ཨ་ནི་བོད་གཞུང་ནང་ལོགས་ལ་འཛུལ་མེད། ང་ཚོ་རྡ་རམ་ས་ལ་ཨ་ནི་མོ་ཊ་བཏང་འདུག་ཕྱིན་འགྲོ་རོགས། ཨ་ནི་ཕྱི་ལོགས་ལ་དམིགས་བསལ་གྱི་བབས་བྱས་ནས་ཁ་ལག་འགྲོ་དེ་འདྲའི་ས་གས་ཁུ་ཅིག་ཕྱིན་མེད་རོགས། ཟ་ཁང་ཡིན་འདྲ་ནང་ལ་མེག་ལོར་ལ་ད་འགྲོ་དགོས་རེད་མེད་ང་ཚོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་ལ་ཡིན། རྡ་རམ་ས་ལ་གཡས་གཡོན་ཡོད་མཁན་ལ་ཡིན་ད། ཨ་ནི་གཅིག་གི་ག་ལ་གོ། གཅིག་ན་ཚ་དེ་ཤུགས་ཆེ་རུ་འགྲོ་གི་འདུག་ད། ཨོ། ཟམ་པ་ཞིག་རེད་ཟམ་པ། ཟམ་པ་སྐྱིད་པོ་འདུག་ད་འདི་ཚང་མ་སྲོག་རླུང་རེད་ད། ཨོག་སི་ཇན་ལས་རླུང་བུ་གཙང་མ་གཙང་མ་ལེན་བྱོས། ཨོ་ཁེ། འདི་ནི་ཝོག་ཏིས་མགྱོགས་མགྱོགས་འགྲོ་ཤོག་རོ། ཆར་པ་རྒྱག་གི་འདུག་རོ། སྐྱེར་དུ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད། རྡ་རམ་ས་ལ་སླེབས་དུས་སྐབས་སུ་ལ། ཉི་མ་གཅིག་གཉིས་ནང་ལོགས་ལ་ཨ་ནི་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་འཕར་ཤག་རོ། ཨ་ནི་ཡིན་གཅིག་མིན་གཅིག་མི་ཐུག་དུས་སྐབས་སུ་ལ་ལམ་སང་ལག་པ་སྤྲད་འགྲོ་ད་ཅིག་མ་བྱེད་རོགས་བྱེད་ལ་མི་ཅིག་ཡོད་རོ། སོ་སོ་བར་ཐག་ལ་དཔག་པའི་ཏག་ཏག་བཞག་ནས་རོ། ཨ་ནི་འབྲེལ་བ་བྱེད་རོགས་བྱེད། ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་བྱེད། ད་ལྟའི་ཆ་ལ་ད་ཁ་རས་ངས་གྱོན་མེད། མི་སྟོང་པ་སྟོང་རྐྱང་རོ། རླུང་གཙང་མ་བྱེད་འོ་ཅིག་ངས་གྱོན་མེད། འོ་དེ་འདྲ་རོགས་བྱེད། ད་སོ། ད་ལྟ་ཆུ་ཚོད་11་ཏག་ཏག་རེད་ཤག 11་ཡིན་ན་ཤག་ཨ་ལས་ངས་དྲན་སྐར་མ་23་འགྲོ། 11་རེད་ཤག 11་ཏག་ཏག་རེད་ཤག 11་བྱས། ཨ་ནི་ག་རེ་བི་ལ་ག་ཚོད་སླེབས་ཀྱི་ཡོད་མེད། བི་ལ་ག་ཚོད་སླེབས་ཀྱི་ཡོད་མེད། ད་ང་ཚོ་ད་ལྟ་འདི་ལམ་ཁ་འདི་ཡོལ་ལམ་ཁ་མར་འགྲོ་ཡ་ད་ནི་ཁྱེར་ད། ལགས་སོ། ཨ་ནི་ང་ཚོ་ལམ་ཁ་དཀྱིལ་མ་ནས་དེ་སྐ་བ་ར་མི་ཚེ་ད་ཞོགས་ཇ་ད་ཚང་མ་ཟ་ཚར་རེད། ད་འགྲོ་རེད། ཨོ་ཁེ། ཨ་ནི་ང་ཚོ་རྡ་རམ་ས་ལ་ནས་ཚུར་ཁ་ཐུག་ཁོར་ཐོན་ཤག་ཞེ་དྲག་སྒུག་མེད་ཨ། རྣམ་པ་ཚོ་དེ་སྒང་ལ་བོར་ལྗང་ཁུ་ཞིག་མཐོང་གི་འདུག་དེ་ནི་ཕར་འགྲོ་བ་ཡིན་ན་ད་ལྟ་མ་ན་ལི་ཕྱོགས་ལ་འགྲོ་གི་རེད་ཡ། ད་ང་ཚོ་ད་ལྟ་དེ་ནི་ཡར་འཛུལ་འགྲོ་ཡ་རེད། ཨ་ནི་སྦིར་གཞིས་ཆགས་ནང་ལོགས་ལ་དེ་ནི་ཡར་ཁ་ཐུག་འགྲོ་གི་རེད་ར། དེ་ས་ཆ་དེ་མིང་ལ་སྦིར་རོཌ་ལབ་ཀྱི་རེད་ར། སོང་ཙང་ཨ་ནི་ང་ཚོ་ད་ལྟ་འདུག་བྱས་ནས་ཨ་ནི་གཅིག་གི་ཁ་ཐུག་རྡ་རམ་ས་ལ་ནས་ཚུར་ ཕལ་ཆེར་མོ་ཊ་ནང་ལོགས་ལ་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་འགོར་སོང་རོ། ཞེ་པོ་ཞེ་པོ་ད་འགོར་མ་སོང་། ད་འདི་ནི་ལམ་ཁ་དེར་སླེབས་སོང་། ལམ་ཁ་འདི་ནི་ལག་པ་གཡོན་ཕྱོགས་ལ་འདུག་བྱས་ནས་འཛུལ་དགོས་རེད། ཨ་ནི་ལག་པ་གཡོན་ཕྱོགས་ནས་འདུག་འགྲོ་བ་ཡིན་ན་ཨ་ནི་ང་ཚོ་གི་སྦིར་གཞིས་ཆགས་ད་གཞིས་ཆགས་ཚང་མ་སླེབས་རེད། ང་ཚོ་སྦིར་གཞིས་ཆགས་བདེ་སྣང་གསུམ་དང་ཨ་ནི་ལི་ལི་ལ་ནི་གཞིས་ཆགས་ཅིག་ཡོད་རེད། དེ་ཆ་ཚང་ཞིག་སླེབས་རེད། སྦིར་ནང་ལོགས་ལ་འདུག་འཛུལ་བ་དང་ཨ་ནི་དང་པོ་དེ་ལ་ཚེ་རིང་ལྗོངས་བྱས། ཨ་འདི་ནི་ཕར་སྦིར་གཞིས་ཆགས་ཆ་ཚང་ཅིག་སླེབས་འགྲོ་རེད། ཧོ། ཨ་ནི་ད་འདུག་ནང་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་གདོང་པ་རྐང་པ་ལག་པ་བཀྲུས། ཨ་ནི་ད་ཁ་སང་གི་ད་ལྟ་བརྙན་ཐུང་བཟོ་རྒྱུ་རྡ་རམ་ས་ལ་འགྲོ་བའི་བརྙན་ཐུང་བཟོ་རྒྱུ་ཆ་ཚང་ཅིག་བཏང་ངས་འདི་ལེབ་ཊོབ་ནང་ཚུར་བླུགས། ཨ་ནི་ཨེ་ཌིཊ་བྱས། ཨ་ནི་ག་ལེ་ག་ལེ་ག་ལེ་རྣམ་པ་ཚོ་སྟོན་གྱི་ཡོད་རོ། ལགས་སོ། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཡང་སྐད་ཆ་ཅིག་ལབ་ཡ་ཡོད་ར། ད་ལྟ་ལབ་ཡ་མེད། ཡང་རྗེས་ཀྱི་ཝི་ལོག་ནང་གཟིགས་རོགས་བྱེད་རོགས། འདི་ཡག་པོ་བྱུང་བ་ཡིན་ན་ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་ཡག་པོ་ལྟ་ཡ་རག་ས་རེད་ར། ད་འདི་ད་ལྟ་ཁེ་པོ་ཞིག་ལབ་ཡ་མེད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།